རོའི་ཊར་གསར་ཁང་གི་གནས་ཚུལ་སྤེལ་དོན་དུ། ད་རེས་ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་ཡུ་ཀེ་རེན་གྱི་བྱང་ཤར་ཁར་ཁིབ་ས་ཁུལ་གྱི་ནང་ལ་ཨུ་རུ་སུ་ཡིས་ཡུ་ཀེ་རེན་གྱི་ཡིག་ཟམ་སྦྲག་ཁང་ཞིག་གི་ཐོག་ལ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་ཚབས་ཆེ་བྱས་པའི་ནང་ལ། མི་དྲུག་སྲོག་སྐྱོན་དང་གཞན་17་ལྷག་ཙམ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། ཡུ་ཀེ་རེན་གྱི་མི་འབོར་ཆེ་ཤོས་ཀྱི་གྲོང་ཁྱེར་ཨང་གཉིས་པ་ཁར་ཁིབ་ཀྱི་སྤྱི་ཁྱབ་ཀྱིས་གཏོར་རྒོལ་འདི་ནི་ཨུ་རུ་སུས་བྱས་པ་ཞིག་ཡིན་པའི་སྐྱོན་འཛུགས་གནང་ཡོད་པ་དང་། སྦྲག་ཁང་འདིའི་འགན་འཛིན་པས་ཀྱང་གཏོར་རྒོལ་འདིའི་སྔོན་ཙམ་ལ་ཉེན་བརྡ་ཞིག་བཏང་ཡོད་ཀྱང་། སྦྲག་ཁང་གི་ནང་དུ་ཡོད་པ་མི་རྣམས་བྲོས་ས་མེད་པ་དང་ཉེན་གཡོལ་བྱེད་རྒྱུར་དུས་ཚོད་མེད་པའི་གནས་སྟངས་ཀྱི་ནང་ལ་གནོད་སྐྱོན་ཆེན་པོ་བྱུང་བའི་མཚམས་དེར། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་རྒྱལ་ཡོངས་ལ་སྒྲ་འཇུག་གསུང་འཕྲིན་ཞིག་གནང་བ་འདིའི་ནང་ལ། ཁོང་གིས་ཏུར་ཀིའི་སྲིད་འཛིན་ར་ཇིབ་ཐ་ཡིབ་ཨེར་དོ་ཝན་དང་མཉམ་དུ་བཀའ་མོལ་གནང་སྟེ། ཨུ་རུ་སུས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་འདི་མཚམས་འཇོག་ཡོང་ཐབས་སུ་དམིགས་ཏེ། རིང་མིན་གཟའ་འཁོར་རྗེས་མ་མཱལ་ཏའི་ནང་ལ་ཆེས་མཐོའི་དབུ་ཁྲིད་རྣམ་པའི་ཞི་བའི་ལྷན་འཛོམས་ཤིག་གནང་འཆར་ཡོད་པ་འདིའི་སྐོར་ལ་དབུ་ཁྲིད་རྣམ་གཉིས་ཀྱིས་གྲོས་བསྡུར་གནང་པ་ཡིན་ཞེས་གསུངས་ཡོད་པ་རེད། འོན་ཀྱང་ཉིན་ཤས་ཀྱི་སྔོན་དུ་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀི་ལབ་རོབ་ཀྱིས་དམག་འཁྲུག་འདིའི་ནང་ལ་ཨུ་རུ་སུའི་མཐུན་ཕྱོགས་བྱང་ཀོ་རི་ཡའི་ནང་ལ་ཕེབས་ཏེ། འགོ་ཁྲིད་ཀིམ་ཇོང་ཨུན་དང་མཉམ་དུ་བཀའ་མོལ་གནང་ཡོད་པ་དང་། ཀིམ་ཇོང་ཨུན་གྱིས་ཨུ་རུ་སུས་ཡུ་ཀེ་རེན་གྱི་ནང་ལ་བཙན་འཛུལ་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀས་བྱང་ཀོ་རི་ཡས་ཨུ་རུ་སུ་ལ་དྲག་ཆས་གོ་མཚོན་མཁོ་སྤྲོད་བྱེད་ཀྱི་ཡོད་པ་འདི་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རེས་གཟའ་པ་སངས་ཀྱི་ཉིན་མོ་ཡུ་རོབ་ཀྱི་དབུ་ཁྲིད་རྣམས་སྲིད་འཛིན་ཕོ་བྲང་དུ་མགྲོན་འབོད་གནང་སྟེ། ཨ་མི་རི་ཀ་དང་ནུབ་ཕྱོགས་པའི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་ཨི་སི་རལ་གྱིས་ཧ་མ་སི་ལ་ཁ་གཏད་དམག་འཁྲུག་འདིའི་ནང་ལ་ཨི་སི་རལ་ལ་རྒྱབ་སྐྱོར་ཁས་ལེན་གནང་བ་དང་དུས་མཉམ་དུ་ཡུ་ཀེ་རེན་ལ་ནུབ་ཕྱོགས་པའི་རྒྱབ་སྐྱོར་དེ་དག་འགྱུར་བ་མེད་པར་གནས་ཡོད་ཅེས་འགན་སྲུང་གནང་ཡོད་པ་རེད། དེའི་བར་ན་ཡུ་ཀེ་རེན་གྱི་དཔུང་དམག་གིས་ཨུ་རུ་སུའི་བཙན་འཛུལ་གྱི་འོག་ལ་གནས་པའི་ཡུ་ཀེ་རེན་གྱི་ས་ཁུལ་དེ་དག་ཕྱིར་ལེན་བྱ་རྒྱུར་ཕར་རྒོལ་མུ་མཐུད་བྱེད་བཞིན་པ་དང་། ད་ལྟ་གོང་དུ་གཟིགས་པའི་གནས་ཚུལ་འདི་ནི་ཡུ་ཀེ་རེན་གྱི་མཚོ་དམག་གིས་དི་ནེ་པུ་རུ་གཙང་ཆུའི་འགྲམ་རྒྱུད་དུ་དཔུང་སྐྱོད་བྱས་ཏེ། ཁར་སན་མངའ་ཁུལ་གྱི་ཕྱོགས་སུ་དཔུང་རྒོལ་བྱ་རྒྱུར་གྲ་སྒྲིག་བྱེད་བཞིན་པའི་གནས་ཚུལ་ཞིག་ཡིན་པ་རེད། དེ་བཞིན་ཡུ་ཀེ་རེན་གྱི་ཞི་བའི་མི་སེར་རྣམས་ཀྱིས་སྔ་ལོ་དགུན་ཁའི་ནམ་དུས་ལ་གནམ་གཤིས་གྲང་ངར་ཆེ་བའི་དཀའ་ངལ་འཕྲད་པ་ལྟར། འདི་ལོ་དམག་འཁྲུག་གི་རྐྱེན་གྱིས་ནུས་ཤུགས་ཀྱི་མཐུན་རྐྱེན་ཆད་པའི་གནས་སྟངས་འབྱུང་ཉེན་ལ་གདོང་ལེན་བྱ་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། གནས་ཚུལ་འདི་དག་བྱུང་བཞིན་པའི་སྐབས་འདི་ལ་ཡུ་ཀེ་རེན་གྱི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཉེ་ཆར་ཡུ་ཀེ་རེན་གྱི་རིགས་རྫས་དངོས་རིགས་རིན་ཐང་ཅན་14་རྐུ་འཁྱེར་བྱས་ཏེ་ཁྲིམས་འགལ་གྱི་ཐོག་ནས་ཕྱིར་ཚོང་བྱ་ཐབས་བྱེད་མཁན་ར་ཤི་ཡའི་མི་ཞིག་ཨ་མི་རི་ཀའི་གནམ་ཐང་དུ་བཀག་འགོག་བྱས་ཡོད་པ་རེད། ཡུ་ཀེ་རེན་གྱིས་བརྗོད་དོན་བྱས་པ་ན། ཨུ་རུ་སུ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་དེ་འགོ་འཛུགས་བྱས་པ་ནས་བཟུང་། ཨུ་རུ་སུ་ཡིས་ཡུ་ཀེ་རེན་གྱི་ལོ་རྒྱུས་ལྡན་པའི་གནས་ས་ཁག་གཏོར་བཤིག་བཏང་བ་དང་། ཨ་སྒོར་ས་ཡ་མང་པོ་གནས་པའི་རིག་གནས་དངོས་རིགས་མང་པོ་ཞིག་འཕྲོག་བཅོམ་བྱས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།